ན་ནིང་སྤྱི་ཟླ་11པའི་ཚེས་2ཉིན་མོ་དེ་ལ་ཡ་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཨ་ནི་འཕན་པོ་དང་པུས་མོ་དགོན་གྱི་མང་ཚོགས་ནས་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་གནང་གི་འདུག་ད་རེས་ཀྱི་མཛད་སྒོ་འདི་དང་བསྟུན་ནས་ཨ་ནི་རྒྱ་གར་གཙོ་བོ་གྱུར་པའི་འཛམ་གླིང་ས་ཕྱོགས་གང་ས་ནས་འཕན་པོའི་མང་ཚོགས་དང་ལྷག་པར་དུ་ཨ་ནི་པུས་མོ་དགོན་པ་རང་གི་མང་ཚོགས་1000ལྷག་འདུ་བྱས་ནས་འདུ་འཛོམས་གནང་གི་འདུག་འདི་ག་རླུང་འཕྲིན་ཁང་ནས་ད་རེས་ཀྱི་དུས་ཚོད་འདི་དང་བསྟུན་ནས་ཨ་ནི་པུས་མོ་དགོན་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་དང་ད་ལྟ་ཆར་ཡ་ནང་སྲིད་དྲུང་ཚབ་འཆི་མེད་རིག་འཛིན་ལགས་ལ་ཡ་འདུ་བྱས་ནས་ད་པུས་མོ་དགོན་གྱི་ཡུལ་དང་ད་ག་ནང་བཞིན་མང་ཚོགས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་འདུ་བྱས་ནས་ང་ཚོས་གླེང་མོལ་ཞུ་གི་ཡིན། སྐུ་ངོ་འཆི་མེད་ལགས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ངས་ཐོག་མ་དེ་ཡ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ཅིག་རྣམ་པ་ཚོ་གི་པུས་མོ་དགོན་གྱི་ས་ཁུལ་དེ་བོད་ལྷོ་ཤར་ཁུལ་དུ་ཡ་འདུ་བྱས་ནས་ཆགས་གནང་གི་འདུག་ད་ཅིག་ས་ཕྱོགས་ཀྱི་ཆ་ནས་དེ་གསུང་དུས་ད་ལྟ་པུས་མོ་དགོན་གསུང་ཡ་གི་ལུང་པ་ཁོ་རང་གི་མིང་དེ་ཅིག་ཐོབ་ཚུལ་ག་འདྲ་རེད་ཞུ་ན་ཁོང་། སྤྱིར་བཏང་གི་པུས་མོ་དགོན་ཟེར་ཡ་དེ་གི་ཡུལ་གྱི་མིང་ཁོ་རང་ད་ལྟ་གུ་རུ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བསྡད་པ་ཞིག་རེད། ཨ་ནི་ལྷག་པར་དུ་ད་ལྟ་དེ་ཡ་གུ་རུ་རིན་པོ་ཆེ་ལ་པད་མ་འབྱུང་གནས་ཞེས་བྱས་ནས་ཞུ་གི་ཡོད་པ་ཡིན་དུས་ཨ་ནི་གུ་རུ་རིན་པོ་ཆེ་གི་ཞབས་བཅགས་བྱིན་གྱིས་བརླབས་བཞག་པའི་གི་གནས་ཅིག་ཡིན་པ་ཡིན་དུས་པད་མ་བཀོད་ཞེས་བྱས་ནས་འདི་རེད། ཨ་ནི་སྤྱིར་བཏང་རང་གི་གནས་ཁོ་རང་ལ་གནས་བཤད་ནང་ལས་ཀྱི་ཨ་ནི་དུས་གསུམ་རྒྱལ་བའི་བྱིན་རླབས་ཤིང་། ཨ་ནི་མ་དང་མཁའ་འགྲོ་འདུས་པའི་གནས། ཨོ་རྒྱན་པདྨའི་ཞབས་བཅགས་པས། ཨ་ནི་པད་མ་བཀོད་ཅེས་བྱ་བ་ཡིན་ཞེས་ཀྱི་འདི་འདྲའི་གི་གནས་ཀྱི་མིང་ཐོགས་ཚུལ་འདྲ་པོ་ཅིག་དེ་འདྲ་རེད། མདོར་བསྡུས་རེ་ཞུས་ན། ལགས་སོ། གཅིག་རྣམ་པ་ཚོ་ད་ལྟ་ཅིག་ད་པད་མ་བཀོད་ལབ་དེ་ས་ཁུལ་དེ་ཅིག་ད་ཡུལ་ལྗོངས་འདྲ་པོ་བཟུང་ནས་ཅིག་བོད་ནང་ལོགས་ནས་ཅིག་ད་ཡུལ་ལྗོངས་མཛེས་པ་བྱས་ཅིག་ཡུལ་ལུང་ཆགས་ཚུལ་སྐོར་ལ་ཅིག་དམིགས་བསལ་ཐུན་མོང་མ་ཡིན་པ་ཞིག་ཆགས་ཡོད་ས་རེད། ལགས་རེད། རྩ་བའི་གི་ད་ལྟ་པད་མ་བཀོད་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་སྦས་གནས་རང་ཆགས་བསྡད་པ་ཡིན་དུས་ད་ལྟ་པད་མ་བཀོད་ཀྱི་ཆགས་ཚུལ་དེ་ཕག་མོ་ཀླུ་འདུལ་མ་ཡི་གི་ཨ་ནི་ལུས་ཀྱི་བཀོད་པ་ཡིན་ཞེས་བྱས་བཀོད་ཚུལ་འདི་ཡིན་གསུང་གི་ཡོད་རེད། ཕག་མོ་ཀླུ་འདུལ་མ་དེ་གན་རྐྱལ་ལོག་བསྡད་པའི་བཟོ་འདྲ་པོ་བྱས། གན་རྐྱལ་ལོག་པའི་སྐབས་དེ་ལ་ཨ་ནི་འདི་ནང་ལ་ཕྱག་གཡས་པ་འདི་ལ་ཨ་ནི་གོ་ག་ས་འདི་ཀོང་པོ་གི་ཡུལ་བྱས། ཕྱག་གཡོན་མ་དེ་ཨ་ནི་སྤོ་བོ་བྱས། ཨ་ནི་ཁོ་འཁོར་ལོ་ལྔ་ལྡན་ཟེར་བ། ཨ་ནི་ཁོ་སྤྱི་བོ་བྱས། མགྲིན་པ་བྱས། སྙིང་ག་བྱས། ཨ་ནི་ལྟེ་བ་བྱས། གསང་གནས་བྱས་བྱས་ནས་འདུག་ཟིན་པའི་སྐབས་ལ་དེ་ཚོ་རིགས་ལ་འཁོར་ལོ་ལྔ་ལྡན་བྱས་བྱས་ནས་གནས་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་བསྡད་པ་རེད། གནས་དེ་ཚོ་གྲངས་ཚང་མའི་ཡ་ཕལ་ཆེར་སྤྱི་ལོ་བརྒྱ་ཕྲག་18དེ་འདྲའི་སྐབས་དེ་ལ་རྙིང་མའི་གི་ཨ་ནི་གཏེར་ཆེན་མང་པོ་དེ་འདྲའི་གི་གཏེར་སྒོ་ཕྱེ་བའི་སྐབས་དེ་ལ་ཨ་ནི་དཔེ་ཆ་བཞག་ན་གཏེར་སྟོན་གྱི་ནང་ནས་ཨ་ནི་ཁོ་ཨོ་རྒྱན་འགྲོ་འདུལ་གླིང་པ། སྟག་ཤམ། སྟག་ཤམ། ད་ག་ནང་བཞིན་གྱི་གཏེར་སྟོན་མང་པོ་ཅིག་གི་གཏེར་སྟོན་བདུད་འདུལ་རྡོ་རྗེ། གཏེར་སྟོན་སངས་རྒྱས་གླིང་པ། ཁོང་རྣམ་པའི་གི་ཞབས་བཅགས་ནས་ཨ་ནི་པད་མ་བཀོད་གནས་སྒོ་ཕྱེ་བཞག་པ་བྱས། འོ་དེ་འདྲ་དེ་འདྲ་གི་བྱས་ནས་ཡུལ་ལུང་སྤྱི་བཏང་གི་ཨ་ནི་གཏེར་སྟོན་རེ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 ་གི་ཨ་ནི་གཏེར་ཡིག་གི་ལམ་བྱང་ནང་ལ་ཨ་ནི་པད་མ་བཀོད་ཀྱི་སྦས་གནས་གང་ཡིན་མེད་ཀྱི་རྩ་ཆེ་ཆུང་གི་ཞེ་པོ་ཅིག་གི་དེ་འདྲའི་བཀོད་ཡོད་རེད། ཨ་ནི་དེ་རིང་དེ་དུས་ཚོད་དང་གང་ཅིག་གི་ཆ་ནས་ཞུས་པའི་གནས་ཀྱི་ཞུ་ཚར་ཡོད་མ་རེད། དེ་གནས་ཀྱི་གནས་སྟངས་ཁོ་དེ་འདྲ་རེད་ཞུ་ཡ་ཡིན། ལགས་འོང་། གཅིག་རྣམ་པ་ཚོའི་ས་ཁུལ་དེ་གཅིག་ད་རྙིང་མའི་གི་དམིགས་བསལ་གྱི་ད་ཆོས་བརྒྱུད་ནང་ལོགས་ནས་རྙིང་མའི་གི་ད་ཅིག་ལགས་རེད། བླ་ཆེན་དང་སྐྱེས་ཆེན་དམ་པ་མང་པོ་ཅིག་བྱོན་ས་གི་ས་ཁུལ་ཅིག་ཆགས་གནང་གི་འདུག་ལགས་རེད། ལགས་རེད། ལགས་སོ། འདི་འདྲ་གསུང་དུས་དགོངས་པ་ཡ་གཅིག་རྣམ་པ་ཚོ་འདི་འདྲ་གསུང་དུས་མང་ཚོགས་མང་ཆེ་བ་ཡང་ཆོས་བརྒྱུད་ཀྱི་ཆ་ནས་ད་རྙིང་མ་རང་ཆགས་བསྡད་ཡོད་རྒྱུ་རེད། ལགས་རེད། ད་ལྟ་ངས་གོང་དུ་ཞུས་པའི་སྐབས་དེ་ལ་ད་ལྟ་དེ་ལན་ཏག་ཏག་ཅིག་གི་འགའ་ཤས་ཅིག་ལྷག་སོང་བ། ད་ལྟ་པད་མ་བཀོད་ཡུལ་སྤྱི་བཏང་རང་གི་ཨ་ནི་པད་མ་བཀོད་ཟེར་ཡུལ་དེ་ཁོ་ཀོང་པོ་གི་ད་ལྟ་དཔེ་ཆ་བཞག་ན་ང་ཚོ་པད་མ་བཀོད་དབུས་བརྩིས་པའི་སྐབས་ལ་ནུབ་ཕྱོགས་ལ་ཀོང་པོ་འཁེལ་གི་རེད། ལགས་རེད། ཨ་ནི་ཤར་ལ་ཨ་ནི་ཁོ་ག་རེ་ཟ་རྫ་ཡུལ་བྱས་ཕོག་བསྡད་ཀྱི་རེད། བྱང་ལ་ཨ་ནི་སྤོ་བོ་བྱས། ད་ལྟ་གི་ལྷོ་ཕྱོགས་དེ་བ་ལ་ཨ་ནི་ད་ལྟ་ཀྲུ་ཀྲིང་འཁེལ་གྱི་རེད་བ། ལགས་རེད། ཀྲུ་ཀྲིང་ཟེར་ནས་འཁེལ་གྱི་རེད། དེ་སྔ་ཡིན་པ་ཡིན་ན་པད་མ་བཀོད་ལ་ཚོ་ཁག་དྲུག་ཟེར་གྱི་རེད། ཚོ་ཁག་ལྔ་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་གྱི་དགོན་ཆེན་སྤྱི་བཏང་གི་དགོན་པ་ཆེ་ཆུང་30 40ཙམ་ཡོད་པ་ནང་ནས་དགོན་ཆེན་དྲུག་ཟེར་ནས་བརྩི་སྲོལ་ཅིག་ཡོད་རེད། འདུག་བརྩི་ཡོང་པའི་སྐབས་དེ་ལ་ཨ་ནི་ད་འདུག་ཟེར་ནས་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཡོད་རེད། འདུག་ཟེར་རེད། ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་གོང་དུ་གཏེར་སྟོན་མང་པོ་འདུག་ཟེར་བྱས་ནས་ཕེབས་པ་མ་ཟད་ནས་དུས་རབས་ད་ལྟ་དུས་རབས་20པའི་ནང་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་གོང་མ་པད་མ་བཀོད་རང་ལ་སྐུ་འཁྲུངས་པ་བྱས། དེ་འདྲ་ཡིན་པ་ཡིན་དུས་ཨ་ནི་རྙིང་མའི་གི་ཆོས་ནང་ནས་ཀྱི་ཨ་ནི་ད་ལྟ་ ཨོ་རྒྱན་འགྲོ་འདུལ་གླིང་པའི་གི་ད་ལྟ་སྒམ་པོའི་གི་ཆོས་ལུགས་ཀྱི་ཐོག་ནས་ཨོ་རྒྱན་འགྲོ་འདུལ་གླིང་པ་བྱས། ད་ག་ནང་བཞིན་གྱི་གཏེར་སྟོན་པད་མ་གླིང་པའི་གི་ཆོས་བརྒྱུད་པད་གླིང་ཟེར་ནས་འདི་འདྲའི་གི་རྙིང་མའི་གི་ཆོས་རྩ་བ་འདྲ་བོ་འདི་འདྲའི་ར་ཞིག་ཡོད་རེད། ཡིན་ནའི་གི་ད་སྤྱི་ཡོངས་ཀྱི་ཆ་ནས་བཀའ་རྙིང་ཟུང་འབྲེལ་འདྲ་བོ་ཅིག་གི་བྱས་ནས་བཀའ་བརྒྱུད་ཀྱི་ཁྱབ་འདི་འདྲའི་ཡོད་རེད། མང་ཆེ་བ་འགྲོ་གནང་འདུག་ཟེར་ནས་རྙིང་མ་འདུག་ཆགས་འདུག་ལགས་སོ། རྣམ་པ་ཚོ་ད་ལྟ་ཅིག་པད་མ་བཀོད་ཀྱི་ས་ཁུལ་དེ་ཅིག་ད་ལུང་པ་དང་པོ་ཆགས་གནང་དུས་འདིའི་ནང་ལོགས་ལ་ཡང་མང་ཚོགས་ཆགས་གནང་བྱེད་དུས་འདིའི་གི་ས་ཁུལ་དེ་ཅིག་ག་ལ་འོ་རེད། བོད་ཀྱི་ཁྱབ་ཁོངས་ནས་ད་ཅིག་ག་དུས་ནས་ཆགས་གནང་བ་རེད། དུས་རབས་དུ་མ་སོང་ནས་ཅིག་ད་དགའ་ལྡན་ཕོ་བྲང་རེད། ཅིག་བོད་རང་གི་ཁྱབ་ཁོངས་ལ་ཡང་ག་འདྲ་ཆགས་གནང་བ་རེད། རྩ་བའི་འདི་འདྲ་རེད་ཤག་ལོ་རྒྱུས་ཀྱི་ཐད་ནས་ཏིས་ཞིག་གི་ང་ཚོ་དཔྱད་པ་བྱས་ནས་ཀྱི་བསམ་བློ་ཕར་བཏང་བས་ན། རྩ་བའི་གི་གུ་རུ་རིན་པོ་ཆེ་དེ་དུས་རབས་ཨ་ནི་ཁོ་བརྒྱ་ཕྲག་བརྒྱད་པའི་གི་ནང་ལོགས་འདུག་བྱས་ནས་བྱོན་པ་ཅིག་ཡིན་དུས། དེ་དུས་རང་ནས་ཞབས་བཅགས་ནས་བྱིན་གྱིས་བརླབས་བཞག་པའི་གི་གནས་རྩ་ཆེན་པོ་ཅིག་རེད་དེ་ཡོད་རེད་པ། ད་འདུག་སེ་གི་དཔྱད་པས་ན་གུ་རུ་རིན་པོ་ཆེའི་སྐབས་དེ་བ་རང་ནས་ད་གང་ལྟར་ས་ཆ་དེ་གནས་རང་ཅིག་ཡིན་པ་མ་གཏོགས། དེ་དུས་སྐབས་ལ་མི་ཆེད་དུ་མངགས་ནས་ང་ཚོ་གི་ཤིང་ནགས་འདྲ་པོ་ཅིག་བྱས། ཨ་ནི་སློབ་དཔོན་གྱི་བློ་ཡུལ་འདྲ་པོ་ཆགས་ནས་འདིའི་སྐབས་དེ་ལ་ཨ་ནི་སློབ་དཔོན་གྱི་ཤ་ལུང་ཉ་ལུང་བྱེད་ས་འདྲ་པོ་ཞིག་ཁོ་རི་དྭགས་རྒྱབ་ས་བཟོ་འདྲ་པོ་ཅིག་གི་ས་ཆ་བདག་དབང་ཟེར་གྱི་མེད་པ་བྱས། འདི་འདྲའི་ཅིག་ཕྱིས་སུ་ཨ་ནི་ད་ལྟ་པད་མ་གླིང་པའི་གི་ཨ་ནི་མ་གི་འབྲུག་སྡེ་པ་ལ་གཏེར་བཞེས་ནས་འདུག་བྱེད་པའི་སྐབས་དེ་ལ་ཨ་ནི་ཕྱིས་སུ་ཨ་ནི་བོད་ནང་ལ་པད་གླིང་གི་ཆོས་བརྒྱུད་དེ་ཕར་དར་ཁྱབ་ཕྱིན། དེ་ནས་ཕར་གནས་སྐོར་ཕྱིན་ཡར་མར་བྱེད་པའི་སྐབས་དེ་ལ་ཨ་ནི་འབྲུག་ཤར་གྱི་ཕྱོགས་དེ་པ་ནས་གནས་སྐོར་འདྲ་ཅིག་ཡོང་ནས་རེ་ཟུང་རེ་ཟུང་དུ་ཆགས་ནས་གྲོང་པ་རེ་ཟུང་རེ་ཟུང་ཆགས་འདུག་བྱས། ཨ་ནི་ཕྱིས་སུ་དུས་རབས་18་དེ་པ་སྐབས་དང་19་དེ་པ་ལ་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཏེར་སྟོན་རྣམ་པས་ཀྱི་གཏེར་སྒོ་ཕྱེ་བའི་སྐབས་དེ་ལ། གཏེར་ཡིག་ལམ་སྦྱང་ནང་བཞིན་བྱས་ནས་གནས་རྩ་ཆེན་པོ་ཞེ་པོ་ཅིག་རེད་ཞེས་པའི་སྐབས་དེ་ལ། སྐབས་དེ་དུས་ཨ་ནི་གཏེར་ཞབས་ལ་ཨ་ནི་གྲྭ་པ་དང་སློབ་མ་དེ་འདྲས་མར་ཡོང་གི་རེད་པ། ལུང་པ་ཕྱོགས་མང་པོ་ནས་འདུག་ཡོང་པའི་སྐབས་ལ་དེ་འདྲས་དེ་འདྲས་ཅིག་ཡོང་ནས་ཨ་ནི་ཕྱིས་སུ་རིམ་པས་རིམ་པས་རིམ་པས་བྱས་ནས་ཆགས་པ་བྱས། དེའི་ནང་ནས་ཨ་ནི་གཙོ་བོ་ད་ལྟ་པད་མ་བཀོད་ཟེར་ཡ་དེ་ནང་ལ་བོད་ཨ་ནི་ག་སོ་ང་རང་ཚོ་ཆོལ་ཁ་གསུམ་ཡོངས་རྫོགས་ནས་ད་གང་ལྟར་མི་མང་ཉུང་ལས་མ་འདས་པའི་གི་ཕལ་ཆེར་ཡོད་རེད། ཨ་ལས་ཁམས་པའི་འདུག་བ་ལགས། ཡོད་རེད། དེ་ནས་འདི་ཡིན་པའི་སྐབས་ལ་ཤུགས་ཆེ་ཡ་དེ་ད་ལྟ་པད་མ་བཀོད་ཟེར་ནས། འབྲུག་ཤར་གྱི་ཕྱོགས་ནས་ཡོང་བའི་གི་མི་འབོར་དེ་དེ་ཆེ་ཡ་འདྲ་ཅིག་མེད་ན་དྲན་གྱི་འདུག་རིམ་པས་བྱས་ནས་ཨ་ནི་འདི་དུས་སྐབས་དེ་ལ་ལོ་བརྒྱ་ཕྲག་མང་པོ་ཅིག་མ་གི་བསྡད་བཞག་པ་ཡིན་དུས། ཨ་ནི་སྐབས་དེ་དུས་རང་ལ་ས་ཆ་གི་གཙོ་བོ་ད་པད་མ་བཀོད་ཐོགས་ཡ་དེ་ད་ལྟ་པད་མ་བཀོད་ཟེར་ནས་ད་ལྟ་ཚང་ལ་སྐད་རྒྱབ་མི་ཅིག་ཡོད་རེད། ཁོ་རང་ཚོ་ཆགས་བྱས། ཨ་ནི་འདིའི་ནང་ནས་མི་མང་ད་ང་ཚོ་བོད་ཕྱོགས་མཐའ་ནས་ཕེབས་མཁན་དེ་ཚོ་མི་གྲངས་ཉུང་ཆགས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ཚུར་ཐིམ་བྱས། ཨ་ནི་པད་མ་བཀོད་ནང་བཞིན་གྱི་ཆགས། ཨ་ནི་ཁོ་འདུག་བྱས་ནས་ཆགས་བསྡད་པའི་ལོ་རྒྱུས་རེད་ཤག་ཨ་ནི་རྩ་བའི་གི་སྐབས་དེ་དུས་ལ། དེ་གཞུང་གི་ཁྱབ་ཁོངས་འགྲོ་དེ་ག་དུས་ནས་ད་ལྟ་འོ་འདུག་ཆགས་བསྡད་ཤག་ཨ་ནི་དེ་ནས་འདི་འདྲའི་སྐབས་ཅིག་ལ་ཨ་ནི་ཡང་ཁོ་ནང་ཁུལ་དེ་འཆམ་མ་འཆམ་དེ་འདྲའི་བྱུང་པའི་སྐབས་དེ་ལ་ཨ་ནི་བར་སྐབས་ཨ་ནི་སྤོ་བཀའ་གདམས་སྡེ་པའི་གི་ཏིས་ཤིག་གི་ཁོ་ཐེ་ཇུས་རེ་ཅིག་བྱུང་པ་རེད་ཤག་དེ་ནས་སྤོ་བཀའ་གདམས་སྡེ་པ་དང་ད་ལྟ་སྡེ་པ་གཞུང་གཉིས་ཨ་ནི་སྤྱི་ལོ། སྤོ་སུ་དེ་འདྲ་ཀོང་པོ་འདུག་བ། ཀོང་པོ་མ་རེད། སྤོ་བོ་རང་ཟེར་གི་རེད་བ། སྤོ་བོ་ཟེར་གི་རེད་བ། སྤོ་བོ་དང་ད་ལྟ་སྤོ་བོ་བཀའ་གདམས་སྡེ་པའི་གི་རྗེས་འཇུག་མཐའ་མ་དེ་དང་ཨ་ནི་ཕལ་ཆེར་ད་ལྟ་སྡེ་པ་གཞུང་གི་དཀྱིལ་ལ་ཏིས་ཤིག་གི་ང་ཚོ་ནང་ལོགས་ལ་ཏིས་ཤིག་དེ་སྡེ་གཟར་ར་ཅིག་བྱུང་ནས་བྱུང་པའི་སྐབས་དེ་ལ་དེ་ནས་སྤོ་བོ་གི་ད་ལྟ་དེ་རྒྱལ་པོ་དེ་ཨ་ནི་ཁོ་ང་ཚོ་ད་སྡེ་གཟར་ར་བྱས་ནས་ད་སྡེ་པ་གཞུང་འོག་ལ་ཚུད་པ་ནས་བྱས་ནས་སྤྱི་ལོ་1900་ཕལ་ཆེར་28་29་དེ་པ་ནས་ཨ་ནི་སྡེ་པ་གཞུང་གི་འོག་ལ་བྱས། ཨ་ནི་སྡེ་པ་གཞུང་རང་གི་རྫོང་ཁོངས་བསྐོ་བཞག་བྱས་ནས་ཡོང་ཡག་གི་དེ་འགོ་བཙུགས་ཤག་ད་ཕན་ཆད་སྡེ་པ་གཞུང་གིས་བྱས་ནས་ཐག་རིང་པོ་རང་ཞེ་པོ་ཅིག་མ་ཕྱིན་པའི་ལོ་རྒྱུས་འདུག་ད་ལྟ་བྱས་ཏེ། རྩ་བའི་རང་གི་ད་གང་ལྟར་འདི་རེད་ཤག་འདི་ས་སྡེ་མི་སྡེ་ཟེར་ནས་གི་ད་གང་ལྟར་དེ་དུས་སྐབས་རང་ས་ཆ་འདི་ཚོ་ཨ་ནི་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་བཞག་པའི་གི་གནས་བྱས། ཨ་ནི་ཕལ་ཆེར་ད་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ད་ལྟ་མེག་མོ་ཧོན་ལའིན་ཟེར་གི་རེད་པ། དེའི་ས་ཐིག་མ་བརྒྱབ་པའི་སྔོན་ལ་ཀྲུ་ཀྲིང་གི་ངོས་ནས་བྱས་ན་བེ་ནི་པད་མ་བཀོད་ཀྱི་ཁོངས་ལ་ཡར་ཆགས་འགྲོ་གི་འདུག་ངས་གོང་དུ་ཚོ་ཁག་དྲུག་ཞུ་ཡས་བྱས་པ། ཚོ་ཁག་དྲུག་ནང་ཚོ་ཁག་གཅིག་ད་ལྟ་ཀྲུ་ཀྲིང་འདི་ལ་ཚོ་ཁག་གཅིག་ཟེར་གི་འདུག་རྟ་རྔམ་ཚོ་ཁག་ཟེར་བྱས་ནས་འདུག་རྩིས་བསྡད་འདུག་ལགས། ལགས་སོ། ཅིག་རྣམ་པ་ཚོ་ད་ཅིག་ད་ལྟའི་ཆ་ལ་ཡ་ད་རྣམ་པ་ཚོ་ས་ཁུལ་དེ་ད་ང་ཚོ་བོད་ཤོར་བའི་རྗེས་ལ་ཡ་ད་ད་ལྟ་ཆ་ད་རྒྱ་ནག་གི་ད་ལྟ་མེ་ཏོག་རྫོང་ཁོངས་ལ་ཡ་འདུག་ཕྱིན་ཕར་བཅུག་གནང་འདུག་ཨ་ནི་རྣམ་པ་ཚོ་ད་ལྟ་པད་མ་བཀོད་རང་ལ་ཡ་ད་ལྟ་ཅིག་སྐད་གཉིས་སུ་ད་ལྟ་ངས་མཐོང་ཡ་ལ་ཡ་ད་གཞུང་སྐད་ལ་ནི་བོད་སྐད་དེ་རྒྱབ་གནང་ཡ་བྱས། ཡང་ཅིག་ཚ་ལང་རེད་ད། ཚང་ལ་སྐད་ཚང་ལ་ན་ཚང་ལ་སྐད་ལ་གསུང་གི་འདུག་ཅིག་འདི་སྐད་ཡིག་དེ་ག་འདྲས་ར་ཅིག་ན་རྣམ་པ་ཚོ། ད་ངས་རོབ་ཙམ་གོང་དུ་ཕྱིན་ཚར་སོང་། འདི་བཟོ་འདྲ་པོ་བྱས་ནས་ད་འབྲུག་ནས་གནས་སྐོར་ཡོང་ཡ་བྱས་པ་རེད་པ། དེ་གི་དེ་གནས་སྐོར་འདུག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 ་ཡོང་ནས་ འབྲུག་ནས་ཨ་ནི་ད་ལྟ་དེ་རྟ་དབང་ཕྱོགས་བྱས། རྟ་དབང་ནས་ཨ་ནི་རིམ་པས་རིམ་པས་བྱས། ད་ལྟ་ང་ཚོ་ཡིན་པས་ན་སྡིག་རང་ཕྱོགས་སྡེ་པ་དང་ཨ་ནི་མ་གི་ད་ལྟ་བསྟན་འཛིན་སྒང་ཕྱོགས་སྡེ་པ་ལ་ཁ་ལག་དང་སྐམ་གླང་ཆེན་ཟེར་ས་སྡེ་པ་ལ་དེང་སང་སྐད་ཞེ་པོ་ཅིག་འདི་སྐད་དེ་འདྲ་པོ་དེ་འདྲ་དེ་མང་པོ་ཞིག་འདུག་བ། འདུག་སེ་ད་ག་རང་ནས་ལའང་ད་ག་རང་ནས་བལྟས་པའི་སྐབས་དེ་ལ་ཡོང་སྟངས་དེ་འབྲུག་ཤར་ཕྱོགས་རང་ནས་འདུག་བརྒྱུད་ནས་རིམ་པས་རིམ་པས་བྱས་ནས་གནས་སྐོར་བྱས་ནས། ད་དེ་དུས་སྐབས་ལ་ལྟོ་གོས་ཀྱི་མཚོན་འགྲོ་དགོས་ཀྱི་རེད་པ། འདུག་བྱས་ཏེ་རིམ་པས་རིམ་པས་འདུག་བྱས་ནས་ཨ་ནི་གཅིག་ནི་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར། སྦས་གནས་རེད་ཟེར། མ་རྨོས་པའི་ལོ་ཏོག་ཡོད་རེད། དེ་ནང་ལ་ཕྱིན་པ་ཡིན་ན་ཨ་ནི་ཁོ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་པའི་སྐབས་ལ་དེ་དུས་མཆོད་རྟེན་ཆེན་པོ་ཞེ་པོ་ཅིག་རེད་པ། འདུག་འདུག་ཕྱིན་ནས་ཨ་ནི་མ་གི་ཆགས་བསྡད་པའི་གི་ལོ་རྒྱུས་ཆགས་བསྡད་ཀྱི་འདུག་འདུག་བྱེད་དུས་སྐད་དེ་ད་ལྟ་འབྲུག་ཤར་ཕྱོགས་ཀྱི་སྐད་དང་ཧ་ཅང་འདྲ་པོ་རེད། ཨ་ནི་འགའ་ཞིག་གིས་དཔྱད་པ་བྱེད་མཁན་དེ་ཚོ་གིས་ཟེར་གྱི་ཡོད་རེད། མ་ནི་པུར་གྱི་ཕྱོགས་དེ་བ་ལ་སྐད་ད་ལྟ་པད་མ་བཀོད་ཀྱི་སྐད་རྒྱབ་བསྡད་ཡ་དེ་ག་ཅིག་ཅིག་འདི་ནང་ལ་འདུག་ཨ་ནི་འབར་མ་གི་འདི་ཕྱོགས་དེ་བ་གི་སྐད་ཆ་དེ་ནང་ལ་གྲངས་ཀ་དེ་ཚོ་ཕར་ཚུར་འདྲེས་ཀྱི་འདུག་ཟེར་ཡ་རེད་པ། དེ་འདྲའི་གི་སྐད་ཆ་དཔྱད་པ་བྱེད་མཁན་དེ་འདྲའི་ཁ་ཤས་ཁ་ཤས་དེ་འདྲའི་བཤད་ཀྱི་འདུག་ང་ད་ལྟ་ངས་ད་ལྟ་དེ་འདྲའི་གི་གཏིང་ཟབ་པོ་ཅིག་གི་དེ་འདྲའི་ཕྱིན་མེད་པ་དེ་ཡིན་ནའི་གི་འབྲུག་ཤར་ཕྱོགས་ཀྱི་དང་བུམ་ཐང་གི་ཕྱོགས་ཀྱི་སྐད་དེ་ཧ་ཅང་འདྲ་པོ་རེད། ཨ་ལེ་ལོ། ཅིག་ང་ཚོ་བོད་པ་དཀྱུས་མ་དེ་ཚོ་ཡང་ཅིག་རྣམ་པ་ཚོས་ཀྱི་སྐད་དེ་གོ་དུས་ཁག་པོ་འདྲ་ཞིག་འདུག་ཨ་ལགས། བོད་སྐད་དང་ཁ་ཤས་ཀྱི་ལབ་ཡ་ལ་ཡང་ཅིག་བོད་སྐད་དང་འདྲ་པོ་ཡོད་པ་གསུང་གི་འདུག་ཡང་ང་ཚོ་ཅིག་ཉན་དུས་ཁག་པོ་འདྲ་ཞིག་འདུག་འདི་དེ་ཡིན་ན་འདི། ད་འདི་ང་ལ་ད་ཁོའི་སྐད་ཀྱི་ཚིག་གྲོགས་འདི་མ་གཏོགས་ད་དཔེ་ཆ་བཞག་ན་ཚུར་ཨ་ནི་ག་ས་བྱོན་པ་ཡིན་པས་ཟེར་ལབ་དུས་འབྱོན་མ་མོ་ཟེར། བྱོན་ཟེར་ཡ་དེ་ང་རང་ཚོ་བྱོན་ཟེར་ར་རེད་བ། ཨ་ནི་ད་འདི་ནང་བཞིན་བྱས་ནས་ཁ་ལག་ཟས་པས་ཟེར་ལབ་ན་ལྟོ་ཟ་བ་མོ་ཟེར་ན་ལྟོ་ནི་ལྟོ་རེད་བ། ཟ་བ་ཡིན་པས་ཟེར་ལབ་ཡ་ཞོར་བ་འདི་བཟོ་འདྲ་པོ་ཅིག་གི་ཚིག་གྲོགས་མང་པོ་ཞེ་པོ་ཅིག་རེད། བཀྲ་ཤིས་བདེ་ལེགས་ག་འདྲས་ཞུ་རེད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས་ལབ་པའི་སྐབས་དེ་ལ་རེ་མོ་མོ་ཟེར་གི་རེད། རེ་མོ་མོ་ཟེར་གི་རེད། ཨ་ནི་ལེགས་པོ་མོ་ཟེར་གི་རེད་བ། ལེགས་ཟེར་དེ་ཚོ་ཁོ་ད་ལྟ་དེ་འདི་རང་རེད་བ། ལེགས་ཟེར་དེ་ང་རང་ཚོ་འདི་རང་རེད་བ། ད་དེ་འདྲ་གི་ཚིག་གྲོགས་དང་ཨ་ནི་ཆོས་ཀྱི་བརྡ་ཚིག་དང་ཆོས་སྐད་དང་ཆོས་ཀྱི་ཐ་སྙད་ཅིག་ཡོད་རེད་བ། དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྩ་བའི་ད་ལོ་རྒྱུས་ཆ་ནས་བོད་ས་ཁུལ་ཁག་སོ་སོའི་ནང་ལོགས་ལ་ཡ་ཅིག་ད་སྐུ་ཕྲེང་རིམ་བྱོན་སྐུ་འཁྲུངས་པ་རེད། ད་ག་ནང་བཞིན་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་པ་དང་བྱས་ནས་འབྲེལ་བ་ཆགས་གནང་གི་འདུག་བ། རྣམ་པ་ཚོ་པད་མ་བཀོད་ས་ཁུལ་གྱི་ཡུལ་མི་དང་ད་ལྟ་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་ལ་ཡ་ད་ཅིག་དམིགས་བསལ་གྱི་འབྲེལ་བ་འདྲ་བོ་ཞིག་ཡོད་ན། ཅིག་ད་རེས་དེ་བརྟན་བཞུགས་ཅིག་གོ་སྒྲིག་གནང་གི་འདུག་བ་རྣམ་པ་ཚོ། ད་ལྟ་དེ་རྩ་བའི་གི་སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྲེང་དང་པོ་ནས་བྱས་ནས་སྐུ་ཕྲེང་14་པ་བར་དུ་བོད་སྤྱི་ལ་ཨ་ནི་ཁོ་འབྲེལ་བ་མེད་པ་རྩ་ནས་ཡོད་མ་རེད། ད་འབྲེལ་བ་ཁོ་མེད་གཅིག་མཚུངས་རེད། ཡིན་པ་ཡིན་ན་ད་ངས་མི་རིགས་ཀྱི་འབྱུང་སྟངས་ཀྱི་ཐོག་ནས་གོང་དུ་ཞུས་པ་ནང་བཞིན་རེད། འབྲུག་ཤར་ཕྱོགས་ནས་ཚུར་བྱས་ཨ་ནི་རྟ་དབང་ནས་ཚུར་བྱས་ཨ་ནི་འདུག་འདུག་འདུག་རིམ་པས་ཡིན་པ་ཡིན་ན་ནི། དམིགས་སུ་བཀར་ནས་མོན་ཕྱོགས་དེ་བ་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་དྲུག་པ་ཆེན་པོ་འདུག་ཟེར་ནས་སྐུ་འཁྲུངས་གནང་བ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཐུན་མོང་མ་ཡིན་པའི་གི་དྲི་བ་དེ་སྐུ་ཕྲེང་དྲུག་པ་གི་ཐོག་ནས་བཞག་པ་ཡིན་ན་གི་ཕལ་ཆེར་ཕལ་ཆེར་ད་པད་མ་བཀོད་པའི་གི་མི་རྒྱུད་སྟངས་འདྲ་པོ་དེ་འདུག་སེ་བརྒྱུད་མེད་ན་ཟེར། རིམ་པས་འདུག་སེ་འབྲུག་གི་ཡུལ་ནས་འདུག་སེ་ཨ་ནི་འདུག་སེ་རིམ་པ་ཨ་ནི་ད་ལྟ་རྟ་དབང་ཕྱོགས་ལ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་པད་མ་བཀོད་ཀྱི་ད་ལྟ་ཚང་ལ་སྐད་དེ་རྒྱབ་དེ་ཞེ་པོ་ཅིག་ཡོད་རེད། ད་ལྟ་རྟ་དབང་ཕྱོགས་ལ་ཡོད་རེད། རྟ་དབང་ནས་མར་བྱས་པའི་སྐབས་ལ་འདི་རང་དང་ཕྱིན་ད་ངས་ལུང་པ་ཆ་ཚང་གི་མིང་ཞིག་ད་ལྟ་དྲན་གྱི་མི་འདུག་མ་གཏོགས་འདི་ཕྱོགས་དེ་བ་ལ་ཨ་ནི་འབུམ་སྡེ་ལ་ཁུལ་ལ་ཞེ་དྲག་ཡོད་རེད། དེ་པད་མ་བཀོད་ཀྱི་སྐད་དང་ད་གང་ལྟར་ཕར་ཚུར་འདྲེས་ཏེ་གཅིག་པ་འདྲ་པོ་ཅིག་ཡོད་རེད། ད་འདི་སྐད་ལ་སྤྱི་ཡོངས་ཀྱི་ཚང་ལ་ཟེར་གྱི་འདུག་ཚང་ལ་སྐད་ཟེར་ལབ་དུས། ད་འདི་ཚང་ལ་ཟེར་དུས་རྒྱ་གར་སྐད་ཟེར་ན་ཁོ་དེ་ལྷ་ཡི་སྐད་དང་བྲ་མ་པུ་ཏྲ་ལ་ཚང་ག་ས་ཚང་ལ་ཚངས་པ་ལ་ཁོ་འདི་ཟེར་གྱི་རེད་བ། ཁོ་ཡི་ཚང་ལའི་སྐད་ཟེར་ནས་ཡང་ཁོ་ལོ་རྒྱུས་འདི་འདྲའི་གི་རིང་པོ་སྒང་ནས་ཁོ་ཡང་ཁོ་ལྷ་ཡི་གི་མུ་མཐའ་ནས་མར་བབས་པའི་གི་ལོ་རྒྱུས་འདྲ་པོ་པད་མ་བཀོད་ཀྱི་མི་རིགས་བྱུང་སྟངས་ཟེར་གྱི་ཁོ་ཞིབ་པོ་ཅིག་བཤད་ཀྱི་ཡོད་རེད། འདུག་སེ་ཡིན་པ་ཡིན་དུས་སྐད་ཁོ་མིང་ལ་ཚང་ལ་ཟེར་ལབ་པའི་སྐབས་ལ་ཁོ་ཚངས་པའི་སྐད་རེད་ཟེར་རེད། ལྷ་ཡི་སྐད་རེད་ཟེར་འདྲ་པོ་ཁ་ཤས་ཀྱི་ཁོ་བརྒྱུད་སྟངས་འདྲ་པོ་དང་ཡང་སྐད་ཀྱི་ཞིབ་པོ་དཔྱད་པ་བྱེད་མཁན་འདི་ཚོ་གིས། ཨ་ནི་སྔོན་མ་གི་ཨ་ནི་བོད་རང་ནས་རྒྱལ་པོ་འདི་འདྲའི་ཨ་ནི་གྲི་གུམ་བཙན་པོའི་སྐབས་དེ་བ་ནས་ཡང་ཁོ་འདུག་བྱས་ནས་བློན་པོ་ལོ་ངམ་གྱི་སྐབས་དེ་བ་ལ་ཨ་ནི་རྒྱལ་པོ་འདི་འདྲའི་ཁ་ཤས་ཅིག་ཨ་ནི་ནང་ཁུལ་མ་འཆམ་བྱས་ཨ་ནི་འབྲུག་ཕྱོགས་ལ་ཨ་ནི་ཕར་བྲོས་ཕྱིན་པ་བྱས་ཨ་ནི་འདི་ནང་ནས་ཡང་ཁོ་ཚང་ལའི་སྐད་དེ་དར་བའི་གི་ལོ་རྒྱུས་ཞིབ་ཅིག་བཤད་འདུག་ཡིན་ནའི་གི་ད་འདི་ཚོ་སྐོར་དེ་ང་ཚོ་སྐད་ཀྱི་དཔྱད་པ་ཞིབ་ཅིག་བྱས་ཡོད་མ་རེད། ང་འདི་ནང་ནས་ཁུངས་ལུང་ལྡན་པ་ཅིག་ད་གས་ཞུ་ཡ་མི་འདུག་ཁོ་རང་སྐད། སྐད་དེ་འདི་འདྲ་རེད་ཤག་ནོ། ཨ་ནི་གཅིག་ད་རེས་ད་རྣམ་པ་ཚོ་ཚེས་པ་2་ཉིན་པོ་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཅིག་གོ་སྒྲིག་གནང་གི་འདུག་ཨ། རྣམ་པ་ཚོ་པད་མ་བཀོད་མང་ཚོགས་མང་པོ་ཞེ་དྲག་དེ་འཛོམས་གནང་གི་ཡོད་རེད་བ། ལགས་རེད། ད་ཚོ་ཡིན་ན་མང་པོ་ཞེ་དྲག་ཕེབས་འདུག་ཨ། རྣམ་པ་ཚོ་ས་ཁུལ་ནས་ད་ས་ཁུལ་ག་པར་ནས་ཕེབས་རེད། ད་ལྟ་འདི་རེད། ད་ལྟ་ཕལ་ཆེར་འདི་མི་ཁྱོན་བསྡོམས་ནས་ང་ཚོ་1000་ཙམ་ཆགས་བསྡད་ཀྱི་ཡོད། འཕན་པོ་རང་ལ་ད་ལྟ་རྒྱ་གར་ནང་ལ་འཕན་པོ་དེ་བཙན་བྱོལ་ལ་འབྱོར་བ་དེ་ཉུང་ཉུང་ཡིན་ས་རེད་འདུག་བྱེད་དུས་ཁོ་རང་ཚོ་གི་ཕྱོགས་ནས་ཕལ་ཆེར་150 200་ཙམ་ཡོད་པའི་སྐད་ཞིག་འདུག་ད་ལྟ་ང་ཚོ་ངོས་ནས་ད་1250་ཙམ་ད་ལྟ་ཕལ་ཆེར་འདུག་ཅིང་ཐོ་ཟིན་པ་ནང་ནས་འདི་ཡོད་ས་རེད་འདུག་རེད་ཤག་དེ་ཚོ་ཡོང་ཁུངས་ཕལ་ཆེ་བ་ད་འདི་རེད། ཀྲུ་ཀྲིང་ཁུལ་ནས་ཕལ་ཆེར་200 300་བྱས། ཨ་ནི་ཤུགས་ཆེ་བ་འདྲ་པོ་དེ་མེའོ་དེ་པ་ནས་400 500 600་དེ་འདྲའི་ཅིག་མེའོ་ཕྱོགས་ནས་སླེབས་ཤག་ཏི་ཛུ་ཕྱོགས་ནས་200 300་ཞིག་སླེབས་ཤག་དེ་ནས་ཨོ་རི་ས་ནས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་པད་མ་བཀོད་ཁ་འཐོར་བསྡད་པའི་གི་ས་ཆ་ཕལ་ཆེར་ད་ལྟ་ས་ཁག་17་ཞིག་ཆགས་འགྲོ་གི་འདུག་རྒྱ་གར་ནང་ལོགས་རེད། རྒྱ་གར་ནང་ལོགས་ལ། རྒྱ་གར་ནང་ལོགས་ལ་ཕལ་ཆེར། ཤུགས་ཆེ་དེ་མེའོ་ཆོས་འཕེལ་གླིང་དུ་ཡོད་རེད་བ། མེའོ་ཏི་ཛུ་བྱས། ཨ་ནི་ཁོ་ག་རེ་ཟ་ཨོ་རི་ས་བྱས། བསྟན་འཛིན་སྒང་བྱས། ཀྲུ་ཀྲིང་རེད། བསྟན་འཛིན་སྒང་ལ་ཉུང་ཉུང་རེད། ཞེ་དྲག་ཡོད་མ་རེད། བྱེད་དུས་ཨ་ནི་ཕྱི་རྒྱལ་དེ་པ་གིས་ང་ཚོ་འདུག་སེ་བྱས་བརྩིས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ད་ལྟ་པད་མ་བཀོད་ནང་ལོགས་ལ་གི་ད་ཅིག་མང་ཚོགས་ཀྱི་ཡུལ་སྲོལ་གོམས་གཤིས་ལབ་དགོས་རེད། རིག་གཞུང་ལབ་དགོས་རེད། ཅིག་རྣམ་པ་ཚོ་བརྙན་འཕྲིན་ནང་ཡང་ཞིག་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་གོ་བསྡད་ཙང་ཅིག་རྣམ་པ་ཚོ་སྤུན་ཀྱག་ནང་ཁུལ་བརྙན་འཕྲིན་ནང་ཁུལ་ལ་གསུང་གི་འདུག་བ། ཅིག་དེ་གོམས་གཤིས་དེ་མི་ཅིག་མ་འདྲ་འགྲོ་ཆགས་གནང་འདུག་དེ་ག་འདྲས་རེད་གོ། སྤྱིར་བཏང་གི་དེ་འདྲས་རེད་ཤག་སྔོན་མ་དེ་འདྲས་ཀྱི་ཏིས་ཏིས་ཡོང་གི་ཡོད་ས་རེད། ལུང་པ་ཆུང་ཆུང་རེད་པ། ལུང་པ་ཆུང་ཆུང་ཡིན་པ་ཡིན་དུས་བཟའ་ཚང་སྒྲིག་ཡ་དང་དེ་འདྲས་ཀྱི་དཀའ་ངལ་ཅིག་ཡིན་པ་ཡིན་དུས། སྤྱིར་བཏང་རང་གི་འདིའི་དར་སྲོལ་དེ་འབྲུག་ཕྱོགས་ལ་ཡ་གཅིག་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ཁོ་ག་རེ་ཟ་རྒྱ་གར་ནང་ལ་དཔེ་རྒྱ་ཆེན་པོ་རེད། རྒྱ་གར་ནང་ལ་དཔེ་མ་སྲིད་མང་པོ་རེད། ཕལ་ཆེར་འཛམ་བུ་གླིང་ནང་ལ་བརྩིས་པ་ཡིན་ན་ང་ཚོ་འདུག་སེ་ནས་དཔྱད་པ་བྱེད་ཀྱི་ཡིན་ན་དེ་འདི་འདྲ་པོ་གི་ལུགས་སྲོལ་དེ་ཕལ་ཆེར་ད་ཧ་ཅང་ཆེན་པོ་རེད་ཤག་ད་ལྟ་ང་ཚོ་རྣམ་པ་ཚོ་འདུག་སེ་ནས་དཔྱད་པ་ཞིག་གནང་ད་ལྟ། སྤུན་ཀྱག་ད་ལྟ་མོན་ཕྱོགས་དེ་པ་ལས་དང་ཨ་ནི་འབྲུག་ཕྱོགས་དེ་པ་དེ་གའི་ཕལ་ཆེར་འདུག་སེ་རེད་ཤག་སྤུན་ཀྱག་གི་ཕལ་ཆེར་ཏིས་ཤིག་གི་འདི་རེད་ཤག་ཨ་ཞང་གི་བུ་མོ་འདི་ཡིན་པ་ཡིན་ན། ཨ་ནི་ད་ག་རེ་ཟེར་དགོས་རེད། ངས་འདི་འགྲོ་སྟངས་ཚིག་ད་ལྟ་ཤེས་ཤིང་ག་འདྲ་སྤུན་ཀྱག་ཏིས་ཉེ་པོ་རེ་ཅིག་ཐུག་དགོས། ཡིན་ནའི་གི་ད་དེ་རིང་སང་གི་དུས་ཚོད་འདི་ལ་ད་འདི་འདྲ་བྱེད་མཁན་དེ་ཞེ་དྲག་དཀོན་པོ་རེད། ཞེ་དྲག་མི་འདུག་སྔོན་མ་ཡིན་ན་ད་དེང་སང་ད་དཔེ་ད་ང་ཚོ་རྒྱ་ཆེན་པོ་རེད་བ། ལའོ་རེད། ད་སྔོན་མ་ཡིན་པ་ཡིན་ན་གྲོང་ཚོ་རེ་ཟུང་གཉིས་གསུམ་བཞི་བསྡད་པའི་སྐབས་དེ་ལ་ད་དེ་ལུགས་སྲོལ་གྱི་ཐོག་ནས་ཡོང་ཁུངས་ག་འདྲ་ཡིན་པ་ཡིན་ན་དཔྱད་པ་བྱེད་རྒྱུ་མ་བྱུང་། ལགས་ལགས། ཡིན་ནའི་གི་ད་དེ་རྩ་བའི་རང་གི་དེ་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་རྟ་དབང་སྡེ་པ་ཅིག་ལ་བཀའ་སློབ་གནང་ཤག་དེ་ཏིས་ཤིག་ཐག་ཉེ་དྲགས་འདུག་ཨ། དེ་ཏིས་ཤིག་གི་ཨ་ནི་ང་རང་ཚོ་མ་སོང་ན་འབྲེལ་བ་ཐུག་ཡ་དེ་ཐག་ཐུང་དྲགས་འདུག་དེ་ལས་རིང་ང་བྱུང་ན་ཡག་ག་མེད་འགྲོ་ཟེར་ནས་དེ་འདྲའི་བཀའ་གནང་གི་འདུག་ཟེར་ཅིག་ཡོད་རེད། དེ་འདྲའི་ཅིག་བཀའ་གནང་པའི་གི་ཡི་གེ་ཅིག་ཡིན་ནའི་གི་ད་དེ་ལོ་རྒྱུས་དེ་ད་དེང་སང་ཁོ་ཞེ་དྲག་གི་ཉུང་ཉུང་རེད། ཕལ་ཆེར་མེད་པ་ཆགས་ཤག་ཟེར་ནས་གི་མ་འགྲིག་ཡོད་མ་རེད། སྔོན་མ་ལོ་རྒྱུས་དེ་འདུག་ཨ་ནི་ཡང་ལུང་པ་ཁ་ཤས་དེ་ལ་ཡང་ཁོ་ཨ་ཁུ་གི་བུ་མོ་དེ་ཡང་ཁོ་གཅིག་གཅིག་རེད་ཟེར་ཡ་འདྲ་པོ་དེ་འདྲའི་འདྲ་མི་འདྲ་བཤད་ཀྱི་འདུག་ཨ། དེ་ལ་ལའོ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་གཅིག་ནི་ཡང་འདུག་སེ་བལྟས་པའི་སྐབས་དེ་ལ། ཁོ་གནས་ཚུལ་མང་པོ་རེད་བ། ད་དཔེ་ཆ་བཤད་ན་ད་ལྟ་འདིའི་ནང་ནས་པ་ཕ་དང་བུ་གཉིས་དེ་གི་ཡང་ཁོ་སྐྱེ་དམན་གཅིག་ཉར་བསྡད་ཡ་སོགས་འདྲ་པོ། ད་ལུགས་སྲོལ་གཞན་པ་ལ་ཡིན་པ་ན་ཧ་ཅང་གི་ཅི་རེད། ཨ་ནི་མའོ་གཉིས་ལ་ཁྱོ་ག་གཅིག་ཉར་བསྡད་ཡ་སོགས་འདྲ་པོ། ད་ལུགས་སྲོལ་འདྲ་མི་འདྲ་རེད་དོ། དེ་འདྲ་ཡིན་པའི་སྐབས་དེ་ལ་འདི་ཚོ་རིགས་ཤིག་དེ་ཁོ་ཡག་པོ་མིན་པ་དེ་ཡག་པོ་མ་རེད་བ། སྤྱི་ཚོགས་ག་པར་ཡིན་ནའི་གི་ད་དེ་ཚོ་ལ་ དེང་སང་དེ་རྣམ་པ་ཚོ་འགྱུར་བ་འགྲོ་ད་དེ་ ད་ཧ་ཅང་གི་འགྱུར་བ་ཆེན་པོ་རེད། ད་ཧ་ལམ་གི་གནས་ཚུལ་འདི་དྲངས་ཏེ། ད་ཡང་པད་མ་བཀོད་འདུས་སྡོད་ཆེ་ས་དེ་བ་དེ་ལ་རེ་ཟུང་རེ་ཟུང་ཡོང་གི་ཡོད་ན་མེད་ན་མི་ཤེས། ད་ལྟ་ངའི་གོ་ཚུལ་ལ་ད་ཕལ་ཆེར་ད་རྩ་སྟོང་ཕྱིན་པའི་བཟོ་འདྲ་པོ་ཅིག་རེད། ད་གཅིག་ཡང་ད་ད་ལྟ་གཞན་པ་ཅིག་ང་ད་ག་ལ་འོ་རེད་ཞུས་ན་སྤྱི་ཚོགས་ནང་ལ་རྣམ་པ་ཚོ་ཡང་ས་ཁུལ་ལ་ཡང་ད་དུག་སྤྲད་རེད་གསུང་ཡ་ཞིག་འདུག་བ། དུག་སྤྲད་ནང་ལ་འདི་གཅིག་ག་རེ་ན་ཁོ་སྡེ་ཁག་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད་དགོངས་ཏེ། ད་འདི་དྲངས་ཏེ་རྩ་བ་རང་ནས་ཡོད་མ་རེད། ང་ཚོ་ཡིན་པ་ཡིན་ན་ད་ཁུངས་སྐྱེལ་གི་ད་དེ་ཁུངས་སྐྱེལ་ཞིག་ཡོད་རེད་པ། ད་ཁུངས་སྐྱེལ་དགོས་ཀྱི་རེད་པ། ད་ལན་དེ་གསུང་ཡ་དེ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་གནས་ཚུལ་དྲངས་འདི་ཆགས་ཀྱི་འདུག་ང་ཚོ་ཡིན་པ་ཡིན་ན་ད་འདི་དུག་སྤྲད་ཀྱི་ཡོད་རེད་ཟེར་ས་གི་མི་དེ་ཤིན་ཏུ་སྐྱོ་པོ། ཉམ་ཐག་ཆེས་ཤིན་ཏུ་སྐྱོ་པོ། པས་ད་དེ་འདི་ཚོ་དྲངས་དེ་ལ་ང་ཚོ་བལྟས་པ་ཡིན་ན་འདི་དུག་སྤྲད་ཀྱི་ཡོད་རེད་ཟེར་ལབ་ས་ཅིག་ད་ང་ཚོ་སྙིང་རྗེ་གི་རེད། དུག་སྤྲད་མཁན་དེ་ཌོག་ཊར་རེད་པ། ཁོས་སྨན་གྱིས་བཟོས་ཤེས་ཀྱི་ཡོད་རེད། ང་ཚོ་བོད་ལ་ཡིན་པ་ན་ད་དེ་དུག་སྤྲད་པའི་སྐབས་དེ་ལ་ ཨ་ནི་ཁོ་ག་འདྲ་སྤྲད་ཡོད་རེད། ཁོ་རྒྱུ་ཆ་ག་འདྲ་ཅིག་ཡོད་རེད། རེད་བ། འདི་གི་མི་ཤི་འགྲོ་ཡ། འགའ་ཤས་འདི་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་འདི་ཡོང་པའི་སྐབས་དེ་ལ་ཁོ་ག་རེ་ཟེར་བ་རེད་ཟེར་ན། འདིའི་གནས་ཚུལ་དེ་དཔྱད་པ་བྱས་པ་ཡིན་ན་དུག་སྤྲད་མཁན་དེ་མེད་ཐག་ཆོད་རེད། རྩ་ནས་མེད་རེད། ད་ཡིན་ནའི་གི་ཁོ་སྐྱོ་པོ་ཞེ་པོ་ཅིག་ང་ཚོ་དེ་ངས་ཞུས་པ་ནང་བཞིན་རེད་བ། དེ་རིང་སང་ཡིན་པས་འདི་སྨན་ཊེབ་ལེཊ་ཅིག་ཉོས་ནས་ཁོ་ཤི་ཡ་ཡིན་པས་ནི་བཟི་ཡ་ཡིན་ནི་བཟི་སྨན་ཅིག་བླུགས་ནས་སྤྲད་བཞག་ནས་གི་ཤི་འགྲོ་གི་རེད། གཉིད་ཁུག་འགྲོ་གི་རེད། རེད་བ། དེ་སྔ་ཡིན་པས་ན་འདི་ག་འདྲས་བཟོ་དགོས་རེད། སུས་བཟོ་དགོས་རེད། ག་པར་བཟོ་དགོས་རེད། ཡང་ན་རྒྱུ་ཆ་ཅིག་དགོས་ཀྱི་རེད་བ། ཡང་ན་ཤིང་སྡོང་ནས་ཅིག་སྐྱེས་པ་ཅིག་དགོས་ཀྱི་རེད་བ། ཡང་ན་ཁོ་རང་གིས་བཟོས་བཞིན་པ་ཅིག་ཁོ་སྦྱོར་རྟ་རྒྱབ་བཞིན་པ་ཅིག་དགོས་ཀྱི་རེད་བ། འདི་འདྲས་ཀྱི་གང་ཡང་མ་ཤེས་ཉིན་ཉམ་ཐག་ཁོ་རང་ཁ་ལག་ཟ་ཡ་མེད་རྒྱུ་གང་མེད་རྒྱུ་པས་མི་གི་ཐུབ་ཚོད་བཏང་ནས་ཤེས་བཞག་ཡ་ཅིག་རེད་བ། འདི་འདྲས་ཀྱི་རིགས་མ་གཏོགས་ངའི་ད་ལྟ་གི་མི་ཚེ་འདི་ནང་ལ། འདི་འདྲས་ཀྱི་ད་ངས་ཕལ་ཆེར་པད་མ་བཀོད་པ་གི་ནང་དེ་པ་ལ་ཕྱིན་ནས་ཁ་ལག་ཟ་མ་མྱོང་བ་ཞིག་འདི་འདྲས་མེད་རེད་བ། འདི་འདྲས་ཀྱི་ད་སྡུག་རག་པས་ད་ང་ཚོ་ཤི་དགོས་ཚོད་ཅིག་རེད་དེ། མི་ཚེ་ནང་ལ་ཁུངས་སྐྱེལ་ནས་ཡོད་པ་ད་ཁྱོན་ནས་ཁོ་རང་རྩ་བ་རང་ནས་ང་ཚོ་ད་ལྟ་གདེང་ཚོད་ཆེན་པོ་སྒང་ནས་བཤད་ཐུབ་པའི་གི་སྐད་ཆ་རེད། པད་མ་བཀོད་ས་ཁུལ་གྱི་ད་ཅིག་ཐུན་མོང་མ་ཡིན་པའི་གོམས་སྲོལ་འདྲ་ཞིག་གསུངས་པ་ཡིན་ན་ག་རེ་ཡོད་རེད། ཅིག་ས་ཁུལ་གཞན་པ་དང་མ་འདྲ་བ་ད་བོད་པ་ས་ཁྱོན་སོ་སོ་སོའི་དམིགས་བསལ་གྱི་ད་ཅིག་ཡང་གོམས་སྲོལ་དང་ཡུལ་ལུང་སོ་སོ་ཡོད་རེད་བ། རྣམ་པ་ཚོ་པད་མ་བཀོད་ཀྱི་ས་ཁུལ་གྱི་ད་མང་ཚོགས་ཀྱི་ཐུན་མོང་མ་ཡིན་པའི་གོམས་སྲོལ་གསུངས་པ་ཡིན་ན་ག་རེ་ཡོད་རེད། ད་ཐུན་མོང་མ་ཡིན་པའི་གི་ད་ལྟ་རིག་གཞུང་གི་བཤད་པ་ན་རིག་གཞུང་གཏིང་ཟབ་པོ་ཞེ་པོ་ཅིག་རེད། གཏིང་ཟབ་པོ་ཞེ་པོ་ཅིག་རེད་ལ། ད་འདིའི་ནང་ནས་གི་སྲིད་ཀྱི་ཕྱོགས་དེ་ཧ་ཅང་ཉུང་ཉུང་རེད། ཆོས་ཀྱི་ཕྱོགས་དེ་གཏིང་ཟབ་པོ་ཞེ་དྲག་རེད། དཔེ་ཆ་བཞག་ན་འཆམ་འཁྲབ་ཡ་འདྲ་པོ་དང་། དཔེ་ཆ་འཆམ་འཁྲབ་ཡ་གི་ཡིན་པ་ནས་འཆམ་དེ་ཚོ་གི་པད་མ་བཀོད་ཀྱི་འཆམ་འཁྲབ་བྱ་ཡ་དེ་ཚོ་ཧ་ཅང་གི་འཆམ་ཉམས་ཆེན་པོ་རེད། མགུར་མཚན་བརྗོད་འཁྲབ་ཡ་རེད། ཨ་ནི་ང་ཚོ་ཡིན་པ་ན་ཨ་ནི་ཡང་བར་དོ་ཞི་ཁྲོ་ཟེར་ནས་ང་ཚོ་མ་སོང་ན་མི་མ་ཨ་ནི་གྲོངས་པའི་ཆེད་ལ་ཨ་ནི་ཞི་ཁྲོ་གི་སྒྲུབ་སྟངས་ག་འདྲ་རེད། དེ་འདྲའི་གི་ཨ་ནི་ཞི་ཁྲོ་གི་སྐོར་ཁོ་རང་ལ་ཉི་མ་གཅིག་ཁོ་ཞི་ཁྲོ་གི་ཨ་ནི་ཁོ་དམྱལ་བ་དམྱལ་ཁམས་འགྲིམ་སྟངས་ག་འདྲ་ཡིན་མིན། ཉི་མ་གཅིག་བདེ་ཆེན་ཞིང་ཁམས་ལ་ཨ་ནི་ཁོ་ཡ་ཨ་ནི་སྤྱན་རས་གཟིགས་དང་མཇལ་ནས་ཨ་ནི་སྤྱན་རས་གཟིགས་ཀྱི་དགོངས་པ་ལ་ཐིམ་ནས་བདེ་བ་ཅན་གྱི་ཞིང་ཁམས་སྒྲུབ་སྟངས་ག་འདྲ་རེད་ཟེར་ཡ་འདྲ་པོ་དང་། ཨ་ནི་པད་མ་བཀོད་ནང་ལ་སྒྲུབ་པ་ཐོན་ནས་ཨ་ནི་ཁོ་འདས་ལོག་དེ་འདྲ་མང་པོ་ཡོད་རེད། མ་ཤི་ནས་ཉི་མ་གཉིས་གསུམ་ཅིག་ཤི་ནས་ཀྱི་ཨ་ནི་མ་གི་དམྱལ་གླིང་འདི་པ་དམྱལ་ཁམས་འགྲིམས་ནས་ཨ་ནི་ཡར་ཡོང་ནས་ཨ་ནི་ཅིག་ཡང་ཁོ་དམྱལ་ཁམས་ཀྱི་སྒྲུང་བཤད་འདི་འདྲ་བྱས། འདི་གི་བརྒྱུད་ནས་ད་ལྟ་ང་ཚོ་པད་མ་བཀོད་ཀྱི་ལུང་པ་རྣམ་པ་ཚོ་ཕེབས་མྱོང་ཡོད་ན་ག་པར་ཕྱིན་ནས་པད་མ་བཀོད་ལུང་པ་ནས་དར་ཆེན་ཞེ་པོ་བཙུགས་རེད། དར་ཆེན། དར་ཆེན་འདི་འདྲ་བཙུགས། ཨ་ནི་དར་ཆེན་བཙུགས། རྒྱལ་དར་སྤར་འདི་འདྲ་བྱས་རེད། སྤྱིར་བཏང་རང་གི་རིགས་གཅིག་གི་དར་ཆེན་སྤར་ཡ་དང་འདི་ཚོ་བྱུང་སྟངས་དེ་བོན་གྱི་ལུགས་རེད་ཟེར་ཡ་དང་། ཕྱིས་སུ་རིམ་པས་རིམ་པས་བྱས་ནས་ནང་པའི་གི་འདུག་བྱས་ནས་ཨ་ནི་མ་ཎི་སྤར་རྒྱག་ཡ་དང་འདུག་བྱས་ནས་ངོ་བོ་འགྱུར་བ་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད་དེ། ད་ལྟ་འདས་ལོག་དེ་ཚོ་གི་ཨ་ནི་དམྱལ་ཁམས་འགྲིམ་པའི་སྐབས་དེ་ལ་ཆོས་དགེ་བ་ག་ཚོད་བཏང་བ་ཡིན་ན་གི་འདི་གི་ཨ་ནི་གཤིན་པོ་དེ་ལ་ནུས་པ་ཧ་ཅང་ཉུང་ཉུང་རེད་ཤག་དར་ཆེན་རེ་རེ་ཡར་བླངས་པའི་སྐབས་དེ་ལ་ཨ་ནི་ཁོ་ག་རེ་ཟ། འདི་ག་རེ་ཟ། ང་ཚོ་གི་གང་ལ་དམིགས་པའི་གི་ཨ་ནི་ཁོ་གང་ཟག་ཁོ་ཙམ་མ་ཡིན་པའི་ཁོ་རང་མཉམ་པོ་གི་དམྱལ་ཁམས་ལ་འགྲིམ་བསྡད་པའི་གི་མི་མང་པོ་ཅིག་གི་ཡར་དྲན་ཐུབ་འདུག་ཟེར་ཡ་གི་འདས་ལོག་དེ་འདྲ་གི་སྒྲུང་བཤད་ནས་འཁྱེར་ཡོང་པ་རེད་ཟེར་ཡ་གི་དེ་འདྲའི་སྒྲུང་བཤད་སྲོལ་ཡོད་རེད། དེ་དང་དེ་འདྲ་བའི་གི་ཨ་ནི་གཞས་ཞབས་བྲོ་དང་དེ་ཚོ་ད་རིགས་མ་འདྲ་ཞེ་པོ་ཅིག་གི་ཧ་ཅང་མང་པོ་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།